བཀྲ་ཤིས་བདེ་ལེགས། ད་དེ་རིང་ཞལ་ལག་གི་སྦྱིན་བདག་དེ་ང་ཚོ་ཧོར་རྒན་གྱི་ཨ་མ་ཆོས་སྐྱིད་ལགས་ནས་རེད་གསུངས་སོང་། ཨན་དང་པོ་དེ་དང་པོ་སྤྱི་རྒན་ལགས་ཀྱིས་ཤོ་སྐྱེ་ཐང་རིན་པོ་ཆེ་ཞལ་ལག་ཞུ་གནང་གི་འདུག་རྒན་ཐུབ་བསྟན་དབང་ཕྱུག་ལགས་དང་ང་ཚོ་རྒན་སྒྲ་དབྱངས་ལགས། ཞལ་ལག་གྲ་རྒྱས་པོ་ཞུ་ཟེར་གནང་ཤག་ཨོ་ཞལ་ལག་ཚང་མ་ཤ་མེད་རེད། ཤ་ཀྲུམ་མེད་པ། ཨོ་ད་དགེ་བཤེས་ལགས་རྣམ་པ་ཚོ་གསོལ་ཚིགས་ཕུལ་གྱི་འདུག་དགེ་བཤེས་ཐུབ་བསྟན་གྲགས་པ་ལགས། ད་དགེ་འདུན་པ་གསོལ་ཚིགས་ལ་ཁྲིད་གནང་གི་འདུག་གོ། སྐྱོབ་པ་བླ་མེད་ཐམས་ཅད་རིན་པོ་ཆེ། སྐྱོབ་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཐུགས་རྗེ་གནང་། རྫིག་པོ་ཡར་ད་ཡང་རིན་པོ་ཆེ་གི་རང་གི་ཨ་རེ་དེ་ལ་ཡང་ཞུ་ཉམས་དུ་སོང་ས། ཨ་རེ་དེ་རྫིག་པོ་ཡར། ཨོ་ཨ་མ་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ནང་མི་ཚང་མ་ལ། དེ་རིང་ཨ་མ་ལགས་དེ་ཚེས་པ་2་ཉིན་ཀ་ཁམས་ཚན་ལ་གསོལ་ཚིགས་བཏང་གནང་ཤག་ད་དེ་ཉིན་གུང་གསོལ་ཚིགས་མཆོད་པའི་སྒང་རེད་ཤག་གསོལ་ཚིགས་དཔེ་གྲ་རྒྱས་པོ་བཏང་གནང་འདུག་ཐུགས་རྗེ་ཆེ། ཨ་ནི་ཨ་མ་ལགས་དགུང་ལོ་80་ཕེབས་ཀྱི་ཡོད་ས་རེད། ཨ་ནི་དེ་བས་ཀྱང་འཚམས་འདྲི་མང་པོ་ཡོད། ད་ལྟ་གུར་བ་ལ་རིན་པོ་ཆེ་སྐུ་ཞབས་སྐྱེ་ཐང་རིན་པོ་ཆེ་དབུ་བཞུགས་བྱས། ང་ཚོ་ཁམས་ཚན་གྱི་དགེ་བཤེས་ལགས་རྣམ་པ་དང་། ཨ་ནི་ཕྱག་དཔེ་ཁྲིད་མཁན་གྱི་རྒན་ལགས་རྣམ་པ། ཁམས་ཚན་རྒན་ལགས། སྤྱི་རྒན་རྣམ་པ། ཨོ་ད་འདུག་ཚང་མ་ཐུགས་སྤྲོ་པོ་ངང་ནས་ཞལ་ལག་མཆོད་གནང་གི་འདུག་ཨ་མ་ལགས། ཞལ་ལག་མཉེས་པོ་གནང་དགོས། དེ་ཕྱི་དྲགས་འདུག་ཨ་ལགས་ཅིག་ཁྱེད་ཚོ་ཡང་བསྡད་ས་སྐྱིད་པོ་ཞིག་བསྡད་འདུག་ད། ཞལ་ལག་མཉེས་པོ་གནང་དགོས་ལ། ཨོ།